ཁ་སང་རེས་གཟའ་མིག་དམར་ཉིན་མོ་བལ་པོའི་སྲིད་བློན་ཁ་ཌ་ཀ་པྲ་ཤཱད་ཤར་མ་ཨོ་ལི་རྒྱ་གར་གྱི་ནུབ་རྒྱུད་མངའ་སྡེ་གུ་ཇུ་རཱཏ་ཀྱི་གྲོང་ཁྱེར་བུཇ་ཞེས་པ་རུ་གཟིགས་སྐོར་ཞིག་ལ་ཕེབས་ཏེ། 2001་ལོར་དེ་རུ་ས་ཡོམ་བརྒྱབ་ནས་མི་14000་རྐྱེན་འདས་སོང་བ་དང་མི་ས་ཡ་གི་ཁྱིམ་གཞིས་མེད་པ་ཆགས་པའི་གྲོང་ཁྱེར་ཞིག་གསོ་བྱེད་སྟངས་ལ་སློབ་སྦྱོང་གནང་སྟེ། བལ་ཡུལ་དུ་སྔ་ལོ་ས་ཡོམ་ཆེན་པོ་བརྒྱབ་ནས་གོད་ཆག་བྱུང་སར་ཞིག་གསོ་བྱ་སྟངས་ཐད་སློབ་སྦྱོང་གནང་རྒྱུ་ཡིན་པ་སོགས་གསུངས་འདུག། हम अभी पुनर्निर्माण का सिलसिला शुरू कर रहे हैं, इसलिए हम यहाँ सीखने आए हैं। བལ་པོའི་ནང་སྲིད་དང་ཕྱི་སྲིད་ནང་རྒྱ་ནག་དང་རྒྱ་གར་སོགས་པའི་ཡུལ་བབ་སྲིད་བྱུས་ལ་སོགས་ཀྱི་གནས་ཚུལ་ཁྲོད་བལ་ཡུལ་གྱི་སྤྱི་མཐུན་རྒྱལ་ཁབ་ཀྱི་ངོ་བོའི་རྩ་ཁྲིམས་ཐོག་མའི་ནང་དོན་ནང་། བལ་ཡུལ་གྱི་སྲིད་དབང་ནང་ལ་རྒྱ་གར་དང་འབྲེལ་བ་ཆེན་པོ་ཡོད་པའི་བལ་ཡུལ་གྱི་ཡུལ་པ་མི་སྡེ་མ་དེ་སི་ཟེར་བའི་ཁེ་དབང་གུད་དུ་བཏང་པའི་ཉེན་ཁ་ལ་སོགས་ཀྱི་ཐད་ནས་རྒྱ་གར་དང་འགལ་བ་བྱུང་སྟེ་འདས་པའི་ཟླ་བ་མང་པོའི་རིང་དེར། བལ་ཡུལ་དང་རྒྱ་གར་གྱི་ས་མཚམས་ཁུལ་དུ་སྐྱེལ་འདྲེན་ལ་འགོག་རྐྱེན་དང་བལ་ཡུལ་ནང་དུ་ས་སྣུམ་དཀོན་པའི་དཀའ་རྙོག་ལ་སོགས་བྱུང་ཞིང་། དེ་དག་སེལ་དོན་ལ་བལ་པོའི་སྲིད་བློན་ཨོ་ལི་གིས་རྒྱ་གར་ནང་ལ་གཟའ་པ་སངས་ནས་ཉིན་དྲུག་གི་འཚམས་འདྲི་དབུ་བཙུགས་པའི་གནས་ཚུལ་ཐོན་པ་དང་། འདི་ཟླ་ཕྱི་ཟླ་2་པའི་ཟླ་སྟོད་ལ་བལ་པོའི་རྩ་ཁྲིམས་ཀྱི་འབྲུ་དོན་ཐད་ལ་བསྐྱར་བཅོས་བྱ་རྒྱུ་བྱེད་དུས་ས་མཚམས་ཁུལ་ལ་ཟླ་བ་4་ཙམ་སོང་བའི་བཀག་འགོག་དེ་རེ་ཞིག་མཇུག་སྒྲིལ་ཞིང་། བལ་པོའི་སྲིད་བློན་གྱིས་རྒྱ་གར་ལ་འཚམས་འདྲི་གནང་རྒྱུའི་གནས་ཚུལ་ཐོན་པ་དང་། བལ་པོའི་སྲིད་བློན་དང་བཀའ་ཤག་ཁག་ཅིག་ཐེ་བའི་ཆེས་མཐོའི་སྐུ་འཁོར་ལ་གཟའ་སྤེན་པའི་ཉིན་མོ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་བཀའ་ཤག་གིས་ཕེབས་བསུ་སྣེ་ལེན་གཟབ་རྒྱས་ཞུས་གནང་འདུག། འཚམས་འདྲི་འདིའི་རིང་བལ་ཡུལ་དུ་ལམ་ཁ་བཟོ་བཅོས་རྒྱག་རྒྱུ་སོགས་པ་བལ་ཡུལ་དང་རྒྱ་གར་དབར་གྲོས་མཐུན་དགུ་ཙམ་ཞིག་བཞག་པའི་གནས་ཚུལ་ཐོན་པ་དང་། नेपाल के संविधान से जुड़े सभी मुद्दों का संतोषजनक निवारण कर ད་དུང་བལ་ཡུལ་ནང་ལ་ས་ཡོམ་གྱི་གོད་ཆག་ཕོག་ཡུལ་ལ་རྒྱ་གར་གྱི་རོགས་རམ་ཨ་སྒོར་ས་ཡ་250་གཏང་རྒྱུ་ཁས་ལེན་གནང་པའི་གནས་ཚུལ་ཐོན་ཡོད་པ་རེད། And to take back our relations to the same level of enthusiasm we saw when Modi ji visited Nepal. ལྡི་ལིར་གསར་འགོད་པ་དང་མཇལ་འཕྲད་ཞིག་གི་སྐབས་ལ་གཟའ་ཉི་མའི་ཉིན་མོ་བལ་པོའི་སྲིད་བློན་ཨོ་ལི་གིས། Thank you very much. བལ་ཡུལ་གྱི་རྩ་ཁྲིམས་ནང་སུ་གང་ལ་ཉེ་རིང་ཁྱད་གསོད་མེད་པ་དང་གོ་ནོར་གོ་ལོག་རིགས་ཀྱིས་རྒྱ་གར་དང་བལ་ཡུལ་གྱི་འབྲེལ་ལམ་གྱི་རྨང་གཞི་ཉམས་བཅུག་རྒྱུ་མེད་པ་གསུངས་ཤིང་། ད་དུང་ཁོང་གིས། With my purpose and the purpose of visit is completely successful. རང་ཉིད་ཀྱིས་རྒྱ་གར་ལ་འཚམས་འདྲིར་བསྐྱོད་པ་དེའི་དམིགས་ཡུལ་ཡོངས་སུ་ལེགས་གྲུབ་བྱུང་ཞེས་གསུངས་འདུག།